གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། ལྷན་རྒྱས་ནས་བོད་ཀྱི་བང་ཆེན་གྱི་བདུན་རེའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་གསན་གཟིགས་གནང་བར་དགའ་བསུ་ཞུ། ང་གསར་འགྱུར་སྣེ་ཁྲིད་པ་བསོད་ནམས་ཕུན་ཚོགས་ཡིན། དེ་རིང་ནི་སྤྱི་ཟླ་8པའི་ཚེས་16དང་རེས་གཟའ་པ་སངས་རེད། གཤམ་ལ་གཟའ་འཁོར་འདིའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ཁག་ཅིག་སྙན་སྒྲོན་ཞུ་རྒྱུ་ཡིན། སུད་སི་དང་ལི་ཁེན་སི་ཊན་བའི་བོད་རིགས་མི་མང་ནས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་འཁེལ་ཡོད་པའི་སྐོར་དང་། ཨོ་གླིང་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་གོང་ས་མཆོག་གི་ཞབས་རིམ་ཞིག་ཚོགས་གནང་ཡོད་པའི་སྐོར། བོད་ཀྱི་གཞོན་ནུ་ལྷན་ཚོགས་འགན་འཛིན་ལྷན་ཚོགས་ཐེངས་54པ་མཇུག་སྒྲིལ་བའི་སྐོར། རྒྱ་གར་གྱི་གཞུང་ཚབ་ཟུར་པ་ཞིག་གིས་བོད་ཀྱི་འབྲེལ་བའི་དཔེ་དེབ་ཞིག་གི་ཐོག་ལ་ཡང་གཏམ་བཤད་གནང་བའི་སྐོར། ས་རཱ་མཐོ་སློབ་དབུ་བརྙེས་ནས་མི་ལོ་26འཁོར་བ་དང་། སྐབས་བཞི་པ་དང་སྐབས་ལྔ་པའི་གཙུག་ལག་རབ་འབྱམས་པའི་སློབ་ཐོན་མཛད་སྒོ་ཞིག་ཚོགས་ཡོད་པའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་འཛིན་བཟུང་གནང་བ་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་པའི་ཁྲིམས་འཆར་ཐོག་བསྐྱར་ཞིབ་ཆེད་འཛུགས་ཚོགས་ཆུང་གི་ལས་དོན་མཇུག་སྒྲིལ་བའི་སྐོར། བོད་ཀྱི་ས་ཐོག་ཏུ་ལག་པ་མ་འཆང་རང་ཞེས་པའི་ལས་འགུལ་ཞིག་སྤེལ་བའི་སྐོར་བཅས་ཀྱི་སྐོར་ལ་སྙན་སྒྲོན་ཞུ་རྒྱུ་ཡིན་པས་ཁྱེད་རྣམས་གསར་འགྱུར་མུ་མཐུད་ནས་གསན་གཟིགས་གནང་རོགས། སྤྱི་ཟླ་8པའི་ཚེས་14ཉིན་སུད་སི་དང་ལི་ཁེན་སི་ཊན་བའི་བོད་རིགས་མི་མང་སྒྲིག་འཛུགས་དང་སུད་སི་དོན་གཅོད་ལས་ཁུངས་བཅས་ནས་གསལ་བསྒྲགས་ཁག་གཉིས་སྤེལ་ཡོད་འདུག་པ་དང་། དེ་བའི་ནང་དུ་སྤྱི་ཟླ་8པའི་ཚེས་23རེས་གཟའ་པ་སངས་ཉིན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཨ་རི་ནས་སུད་སི་ཞབས་སོར་འཁོད་རྒྱུ་ཡིན་པ་དང་། སུད་སི་དང་ལི་ཁེན་སི་ཊན་བའི་བོད་རིགས་མི་མང་ནས་ཇི་ལྟར་གསོལ་འདེབས་ཞུས་པ་བཞིན། སྤྱི་ཚེས་25ཉིན་ཞོགས་པའི་ཆུ་ཚོད་9པ་ནས་10པ་བར། ཧེ་ལེན་རྩེད་ར་བའི་ཚོགས་ཁང་དུ་མགོན་པོ་གང་ཉིད་ཀྱིས་མཛད་པའི་སྤྱན་རས་གཟིགས་བླ་མའི་རྣལ་འབྱོར་བསྡུས་པའི་བཤད་ལུང་དང་སྦྲགས་ནས་མ་ཎི་བའི་ལུང་གནང་རྒྱུ་དང་། དུས་མཚུངས་སུ་སུད་སི་དང་ལི་ཁེན་སི་ཊན་བའི་བོད་རིགས་མི་མང་གིས་གོང་ས་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་དེ་བཞིན་དད་ལྡན་སེར་སྐྱ་མི་མང་རྣམས་ཚོགས་ཁང་དུ་ཞོགས་པའི་ཆུ་ཚོད་7པ་ནས་གཏོང་རྒྱུ་ཡིན་འདུག་གསུང་ཆོས་ཀྱི་འཛིན་བྱང་དེ་ www.ticketcorner.ch ཞེས་པའི་འབྲེལ་ཐག་ཐོག་ནས་གཟིགས་རྒྱུ་ཡོད་འདུག་གོང་ས་སྐྱབས་མགོན་ཆེན་པོ་མཆོག་ཕྱི་ཚེས་26ཉིན་སུད་སིའི་རྒྱལ་ས་ཛོ་རིག་ནས་རྒྱ་གར་དུ་ཆིབས་ཐོན་གནང་རྒྱུ་ཡིན་འདུག་ལ། དགའ་ལྡན་ཕོ་བྲང་ཡིག་ཚང་གི་དྲ་ཐོག་ཏུ་བཀོད་པའི་མཛད་འཆར་ལ་ལྟར་ན། སྤྱི་ཟླ་9པའི་ཚེས་6དང་7ཉིན་བཞུགས་སྒར་རྡ་རམ་ས་ལ་བའི་མོན་གྱི་དད་ལྡན་མི་མང་ནས་སྤྱན་རས་གཟིགས་ཀྱི་བཀའ་དབང་དང་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་ལ། སྤྱི་ཟླ་9པའི་ཚེས་12ནས་13ཉིན་གྲངས་གཉིས་རིང་ལྷོ་ཤར་ཨེ་ཤི་ཡའི་དུས་སྟོན་ནང་ལ་ཆོས་འབྲེལ་དང་། སྤྱི་ཟླ་9པའི་ཚེས་18ཉིན་བོད་ཀྱི་བུད་མེད་ལྷན་ཚོགས་དང་བོད་ཀྱི་རྒྱལ་ས་ལྷ་སའི་མཐུན་གྲོགས་རྫོང་ཁག་དང་ཌལ་ཧོ་སིའི་སློབ་ཟུར་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག་དེ་བཞིན་སྤྱི་ཟླ་9པའི་ཚེས་30ཉིན་ཉིན་གྲངས་གཉིས་རིང་ཐའེ་ཝན་གྱི་དད་ལྡན་ཆོས་ཞུ་བ་རྣམས་ལ་སྤྱོད་འཇུག་ཆེན་མོ་བའི་ལེའུ་8པའི་ཆོས་འབྲེལ་བསྩལ་རྒྱུ་ཡིན་འདུག་སྤྱི་ཟླ་8པའི་ཚེས་10ཉིན་ཨོ་སི་ཁྲུ་ལི་ཡ་མདོ་ཁམས་ཆུ་བཞི་སྒང་དྲུག་གི་གོ་སྒྲིག་འོག་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་བའི་ཞབས་རིམ་ཚོགས་ཡོད་འདུག་ལ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་བའི་ཞབས་རིམ་ཚོགས་མགོན་དུ་བོད་མི་མང་སྤྱི་འཐུས་མཁན་པོ་འཇམ་དཔལ་བསྟན་འཛིན་མཆོག་གདན་ཞུ་ལྟར་ཕེབས་ཡོད་པ་དང་། གཞན་ཡང་སྤྲུལ་སྐུ་ཆོས་ཉིད་དང་མཁན་པོ་ཚེ་རིང་བཀྲ་ཤིས་སོགས་མང་ཚོགས་མང་པོ་ཞིག་མཉམ་འཛོམས་གནང་ཡོད་པ་འདུག་ཞབས་རིམ་དུ་བཛྲ་གུ་རུ་དང་སྒྲོལ་མ་བླ་མེད་པའི་གཟུངས་སྔགས། རྒྱལ་བའི་ཞབས་བརྟན་བཅས་གསོག་སྒྲུབ་གནང་ཡོད་པ་མ་ཟད། རྒྱུན་ལས་ནས་རེ་སྐུལ་ཞུས་དོན་བཞིན་མཁན་པོ་འཇམ་དཔལ་བསྟན་འཛིན་ནས་དད་འདུན་མང་ཚོགས་ལ་བོད་མི་རིགས་ཀྱི་ཐུན་མིན་རིག་གཞུང་སྲོལ་རྒྱུན་རྒྱུན་འཛིན་དགོས་པ་དང་། མི་རིགས་ཀྱི་ལ་རྒྱ་དང་མི་རིགས་ལ་བཅངས་པའི་ལྷག་བསམ་འཆང་དགོས་པ་དང་། གང་ཡང་ཐོབ་རྒྱུ་མེད་པའི་ཞེན་ཁོག་གང་པོ་གང་བྱུང་བྱེད་མི་རུང་བ་མ་ཟད། བོད་མི་བའི་འཐབ་རྩོད་ནུས་མེད་དུ་གཏོང་ཞིང་བོད་མི་ཁ་བྲལ་དུ་འགྲོ་བའི་བྱ་སྤྱོད་ངན་པ་རེ་བྱེད་མི་རུང་ཚུལ་དང་། བུ་རབས་ཚ་རྒྱུད་ནང་ལ་མི་རིགས་རང་གི་སྐད་དང་ཡི་གེ་སྲོལ་རྒྱུན་སོགས་ཚད་ལྡན་སློབ་སྦྱོང་སྤྲད་ནས་བོད་མི་དག་མ་ཞིག་ངེས་པར་སྐྱེད་སྲིང་ཐུབ་པ་ལ་ཕ་མ་ཚོ་འགན་ཁུར་ཆེ་ཙམ་ལེན་ཐུབ་དགོས་ཚུལ་སོགས་བཀའ་སློབ་དང་དྲི་བ་ཁག་ལ་ལན་འདེབས་ཡང་གནང་ཡོད་འདུག་ཟླ་འདིའི་སྤྱི་ཚེས་10ཉིན་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཐེངས་54པ་དེ་ཉིན་གྲངས་ལྔ་བའི་རིང་ཚོགས་ཏེ་མཇུག་སྒྲིལ་ཡོད་པ་དང་། ཐེངས་འདིའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་འདུའི་ཐོག་གྲོས་ཆོད་དོན་ཚན་བརྒྱད་གཏན་འབེབས་གནང་ཡོད་པ་མ་ཟད། བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་དང་བོད་པའི་ཚོགས་ཁང་དང་ཟ་ཁང་། མགྲོན་ཁང་། འགྲིམ་འགྲུལ་ཁང་སོགས་ཀྱི་སྒོ་བྱང་ཐོག་ངེས་པར་དུ་བོད་ཡིག་འབྲི་རྒྱུ་ཡོང་ཐབས་དང་། ལྷག་པར་གཞོན་ནུ་བའི་སྒྲིག་འཛུགས་ཁྱབ་ཁོངས་ནས་ཕྱིར་འཐེན་བྱས་པའི་སྦེལ་ཀོབ་དང་ཧུན་སུར། ཀོ་ལི་གྷལ་བཅས་ཀྱི་གཞོན་ནུ་བའི་མིང་འཛིན་པ་ཚོས་གཞོན་ནུ་བའི་མིང་རྐྱང་བཀོལ་སྤྱོད་མི་ཆོག་པ་བཅས་ཀྱི་གྲོས་ཆོད་ཀྱང་གཏན་འབེབས་བྱུང་ཡོད་འདུག་ལ། དེ་བཞིན་རྒྱ་ནག་གཞུང་གིས་བོད་མི་བའི་ངོ་བོ་རྩ་མེད་བཟོ་བའི་སྲིད་བྱུས་འོག་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་པར་ཕྱོགས་གང་ས་ནས་དམ་དྲག་ཇེ་ཆེ་བྱེད་བཞིན་པ་འདིར་ངོ་རྒོལ་གྱི་བསྒྲགས་གཏམ་ཞིག་སྤེལ་ཡོད་འདུག་ལྷན་ཚོགས་འདིར་རྒྱ་གར་དང་བལ་ཡུལ་བཅས་ནས་ས་གནས་ཁག་38ནས་ཚོགས་བཅར་བ་མི་གྲངས་200ཙམ་འདུ་འཛོམས་བྱུང་ཡོད་འདུག་ཟླ་འདིའི་ཚེས་14ཉིན་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་གོ་སྒྲིག་འོག་རྒྱ་གར་གྱི་གཞུང་ཚབ་ཟུར་པ་དང་རྩོམ་པ་པོ་དི་ལིབ་སིང་ཧ་ཡིས་བྲིས་གནང་བའི་ Imperial Games in Tibet བོད་ནང་བཙན་རྒྱལ་རིང་ལུགས་པའི་རྩེད་འགྲན་ཞེས་པའི་དཔེ་དེབ་དེ་དང་འབྲེལ་ནས་གཏམ་བཤད་ཀྱི་ལས་རིམ་ཞིག་གོ་སྒྲིག་གནང་ཡོད་འདུག་སྐབས་དེ་དུས་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་གི་དྲུང་ཆེ་དང་དགའ་ལྡན་ཕོ་བྲང་གི་དྲུང་ཆེ། རྡ་སར་ཡོད་པའི་ཉམས་ཞིབ་ལྟེ་གནས་ཁང་གི་ཉམས་ཞིབ་པ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་ཉམས་ཞིབ་པ་བཅས་མི་མང་གང་མང་འཛོམས་གནང་འདུག་གཏམ་བཤད་ལས་རིམ་སྐབས་སུ་དཔེ་དེབ་རྩོམ་པ་པོ་ཁོང་གིས་རང་ཉིད་ནི་ལོ་རྒྱུས་ཉམས་ཞིབ་པ་ཞིག་མིན་ཡང་སྲིད་དོན་ཚན་རིག་སྐོར་སློབ་སྦྱོང་བྱས་ཡོད་མྱོང་བར་བརྟེན། ད་ཆ་བོད་ནི་རྒྱ་དཀར་ནག་གཉིས་ཀྱི་དབར་རྒྱལ་སྤྱི་བའི་ཐོག་གླེང་སློང་མ་བྱེད་རང་བྱེད་ལྟ་བུར་གྱུར་ཡོད་པ་དང་། དེ་བའི་རྒྱུ་མཚན་ནི་རྒྱ་ནག་ད་ཆ་འཛམ་གླིང་ཐོག་དམག་དང་དཔལ་འབྱོར་གཉིས་ཐད་ནས་སྟོབས་ཤུགས་ཧ་ཅང་ཆེན་པོ་ཆགས་ཡོད་པ་བཞིན། ཨ་རི་ལ་ཨུ་རུ་སུའི་མཉམ་འབྲེལ་རྒྱལ་ཁབ་ཁ་ཐོར་ཕྱིན་པ་ནས་བཟུང་ཁ་གཏད་གཅོག་ཐུབ་མཁན་མེད་ཀྱང་། ད་ཆ་རྒྱ་ནག་གིས་ཨ་རི་ལ་དཔལ་འབྱོར་དང་དམག་གཉིས་ཀྱི་ཐད་ནས་ཁ་གཏད་གཅོག་ཐུབ་ཀྱི་ཡོད་པར་བརྟེན། ཨ་རི་རྒྱ་ནག་ལ་ཁ་གཏད་གཅོག་ཆེད་དུ་ཨ་རི་བའི་མཐུན་གྲོགས་རྒྱལ་ཁབ་ཚོ་དང་ མཉམ་འབྲེལ་ཐོག་ནས་རྒྱ་ནག་ལ་ཁ་གཏད་གཅོག་ཐབས་བྱེད་ཀྱི་ཡོད་པ་དང་། དེའི་ཁྲོད་ནས་བོད་ཀྱི་གནད་དོན་དེ་གླེང་སློང་ཡོང་གི་ཡོད། དམིགས་བསལ་ཉེ་ཆར་ཨ་རི་གཞུང་གིས་བོད་སྐོར་ཁྲིམས་འཆར་ཞིག་གཏན་འབེབས་གནང་ཡོད་པ་དེ་ཧ་ཅང་གི་གལ་ཆེན་པོ་ཆགས་ཡོད། ཁྲིམས་འཆར་དེ་ནང་ཨ་རི་ངོས་ནས་རྒྱ་ནག་གི་གནས་ཚུལ་རྫུན་མ་རིགས་བཀག་འགོག་བྱེད་རྒྱུ་བའི་འཁོད་ཡོད་ཅིང་། དེ་ནི་བོད་ཀྱི་ལོ་རྒྱུས་སྐོར་རྒྱ་ནག་གིས་རྫུན་བཤད་ཀྱི་ཡོད་པ་དག་ལ་ཁ་གཏད་གཅོག་ཐབས་བྱེད་ཀྱི་ཡོད། ཁ་གཏད་གཅོག་དུས་གནས་ཚུལ་ངོ་མ་དེ་ཤེས་ཐུབ་དགོས་པ་སྟེ། བོད་པ་ཚོ་རང་ཉིད་ཀྱི་གནས་ཚུལ་ངོ་མ་དང་ལོ་རྒྱུས་བདེན་པ་དེ་བོད་པའི་ལོ་རྒྱུས་མཁས་པ་དང་རྒྱལ་རབས་མཁས་པ་དག་གིས་ལན་འདེབས་བྱེད་ཐུབ་དགོས་རྒྱུ་ནི་ཧ་ཅང་གི་གལ་ཆེན་པོ་ཡིན་པས། དམིགས་བསལ་བོད་དེ་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་རེད་ཅེས་དང་། ནང་པ་སངས་རྒྱས་པའི་ཆོས་དེ་རྒྱ་ནག་ནས་བོད་ལ་དར་བ་རེད། ཏཱ་ལའི་བླ་མ་ཞེས་པའི་མཚན་འདི་རྒྱ་ནག་གི་མིང་ཡིན་པ་ལས་སོག་པོའི་མིང་མ་རེད་ཅེས་པ་འདི་དག་ལ་ལན་འདེབས་ངེས་པར་དུ་བྱེད་དགོས་པ་རེད་ཅེས་བརྗོད་གནང་སོང་། ཟླ་འདིའི་ཚེས་13ཉིན་གྱི་ཞོགས་པར་རིགས་ལམ་སློབ་གཉེར་ཁང་གི་ཡན་ལག་ས་རཱ་མཐོ་སློབ་སློབ་གཉེར་ཁང་དུ་དབུ་བརྙེས་ཏེ་མི་ལོ་26འཁོར་བའི་དུས་དྲན་སྲུང་བརྩི་དང་། སྐབས་ལྔ་པའི་ལོ་རྒྱུས་གཙུག་ལག་རབ་འབྱམས་པ་དང་། སྐབས་བཞི་པའི་རྩོམ་རིག་གཙུག་ལག་རབ་འབྱམས་པའི་སློབ་མ་རྣམས་ཀྱི་སློབ་ཐོན་མཛད་སྒོ་ཞིག་ཚོགས་གནང་སོང་། སྐབས་དེར་ས་རཱ་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་གིས་མཐོ་སློབ་ངོ་སྤྲོད་ཀྱི་གསུང་བཤད་གནང་འདུག་ཁོང་གིས་སྤྱི་ལོ་2024དང་25བའི་སློབ་དུས་ནང་སྐབས་གཉིས་པའི་སྐད་བརྡ་རིག་པའི་གཙུག་ལག་རབ་འབྱམས་པའི་སློབ་མ་ལྔ་དང་། སྐབས་ལྔ་པའི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་མ་བརྒྱད། སྐབས་བཞི་པའི་རྩོམ་རིག་གཙུག་ལག་རབ་འབྱམས་པའི་སློབ་མ་ལྔ། དེ་བཞིན་མཐོ་རིམ་རིག་གནས་རབ་འབྱམས་པར་སྐབས་20དང་25། 26། 27བཅས་ཀྱི་ནང་སློབ་མ་100དང་། གཞན་ཡང་ནང་དོན་རིག་པ་དང་བོད་སྐད་འོས་སྦྱོང་སོགས་ད་ཡོད་མཐོ་རིམ་སློབ་གཉེར་ཁང་གི་ནང་སློབ་མ་233དང་དགེ་ལས་གྲངས་58ཡོད་པ་སོགས་ཀྱི་ངོ་སྤྲོད་གནང་སོང་། གཞན་ཡང་སློབ་ཐོན་མཛད་སྒོ་བའི་སྐུ་མགྲོན་གཙོ་བོ་བོད་ཀྱི་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷག་རྡོར་ནས་སྤྱི་ལོ་2023ནས་24བའི་སློབ་དུས་ཀྱི་སློབ་མ་ཨང་རིམ་གསུམ་པ་རྣམས་ལ་གསོལ་རས་དང་། སྐབས་ལྔ་པའི་ལོ་རྒྱུས་གཙུག་ལག་རབ་འབྱམས་པའི་སློབ་མ་བརྒྱད་དང་། སྐབས་བཞི་པའི་རྩོམ་རིག་གཙུག་ལག་རབ་འབྱམས་པའི་སློབ་མ་ལྔ་བཅས་ཀྱི་ཁྱོན་སློབ་པ་མཐར་སོན་གྱི་སློབ་མ་13ལ་ཕྱག་འཁྱེར་གནང་བ་དང་། དེ་བཞིན་ཁོང་གིས་དགེ་ལས་སློབ་མ་རྣམས་ལ་བླང་དོར་གྱི་བཀའ་སློབ་གནང་བའི་སྐབས། ང་ཚོའི་བོད་ལ་འཛམ་གླིང་སྤྱི་ལ་ངོ་ཆོག་པ་དང་ཕན་ཐོགས་ཡོད་པ། སུ་ལ་ཡང་ཞེད་སྣང་བྱེད་མི་དགོས་པའི་རིག་གནས་རྩ་ཆེན་ཞིག་ཡོད་པ་དེ་ཧ་གོ་དགོས་པ་དང་། ཕྱི་རྒྱལ་བ་མང་པོར་རྡ་སར་ཡོང་བའི་དགོས་པ་གཙོ་བོ་ནི་གོང་ས་མཆོག་མཇལ་རྒྱུ་དང་བོད་པའི་རིག་གཞུང་གིས་ཡིད་འཕྲོག་ནས་ཡོང་བ་ལས། བོད་པ་ཚོ་ངོ་གདོང་མཛེས་དྲགས་པ་དང་རྡ་སར་བའི་ཚོང་ཆེན་པོ་རྒྱག་རྒྱུ་ཡོད་ནས་ཡོང་བ་ཞིག་མ་རེད་ཅེས་གསུངས་གནང་སོང་། སྤྱི་ཟླ་8པའི་ཚེས་13ཉིན་གྱི་ཉིན་རྒྱབ་ཏུ་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པར་འཕོ་འགྱུར་དང་འབྲེལ་བའི་སྒྲིག་གཞི་བསྐྱར་བཅོས་པའི་ཁྲིམས་འཆར་ཐོག་ཆེད་འཛུགས་ཚོགས་ཆུང་གི་ལས་དོན་ཡོངས་སུ་མཇུག་སྒྲིལ་ཡོད་འདུག་དེ་ཡང་བོད་མི་མང་སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་བདུན་པའི་གྲོས་ཆོད་ལྟར། བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པར་འཕོ་འགྱུར་དང་འབྲེལ་བའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་འདུ་བའི་འགྲོ་ལུགས་དང་ལས་དོན་བྱེད་ཕྱོགས་ཀྱི་སྒྲིག་གཞི་བསྐྱར་བཅོས་པའི་ཁྲིམས་འཆར་ཡིག་ཆ་ཨང་17པར་སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་བདུན་པའི་བརྗོད་པ་དང་པོ་བའི་ཟིན་ཐོའི་དགོངས་འཆར་སྤྱི་མོས་གཞིར་བཟུང་། གོང་གསལ་སྒྲིག་གཞི་བསྐྱར་བཅོས་ཐོག་བསྐྱར་ཞིབ་ནན་ཏན་གྱི་སྒྲིག་གཞི་དེ་རང་ནང་དོན་དེ་དུས་ཀྱི་སྒྲིག་གཞི་གཞིར་བཟུང་གསར་བཟོ་དགོས་མིན་གང་དགེ་སླད་སྤྱི་འཐུས་གསུམ་ལས་གྲུབ་པའི་ཆེད་འཛུགས་ཚོགས་ཆུང་ཞིག་བསྐོ་གཞག་དགོས་པ་གསལ་བ་ལྟར། དཔལ་ལྡན་ཚོགས་གཙོ་སྦྲེལ་པོས་སྤྱི་ལོ་2024ལོ་སྤྱི་ཟླ་5པའི་ཚེས་8ཉིན་གྱི་ཚོགས་ཆུང་གི་མི་འགྲོའི་བོད་མི་མང་སྤྱི་འཐུས་རྡོ་རྗེ་ཚེ་བརྟན་དང་སྤྱི་འཐུས་ཀརྨ་དགེ་ལེགས། སྤྱི་འཐུས་བསྟན་འཛིན་འཇིགས་བྲལ་བཅས་ལ་བསྐོ་གཞག་བཀོད་ཁྱབ་གནང་བ་གཞིར་བཟུང་། སྤྱི་ཟླ་6པའི་ཚེས་4ནས་སྤྱི་འཐུས་རྣམ་པ་གསུམ་དངོས་སུ་ལྷན་ཚོགས་ཚོགས་ཆུང་གི་ཚོགས་གཙོ་བའི་སྤྱི་འཐུས་རྡོ་རྗེ་ཚེ་བརྟན་དང་ཚོགས་དྲུང་སྤྱི་འཐུས་ཀརྨ་དགེ་ལེགས་བསྐོ་གཞག་བྱུང་རྗེས། ཚོགས་ཆུང་ནས་གོང་གསལ་སྒྲིག་གཞི་དང་འབྲེལ་བའི་ཐོག་ཞིབ་འཇུག་དང་དེ་དང་འབྲེལ་བའི་རྒྱལ་ཁབ་མང་པོ་བའི་ཁྲིམས་སྒྲིག་ཐོག་ཟླ་བ་2ལྷག་ཙམ་བའི་དཔྱད་བསྡུར་སོགས་བྱས་རྗེས། དེ་རིང་སྤྱི་ཟླ་8པའི་ཚེས་13ཉིན་ཚོགས་ཆུང་གི་གྲུབ་དོན་སྙན་ཐོ་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས་བརྒྱུད་ཚོགས་ཆུང་གི་ལས་ཁུངས་སུ་ཕུལ་གནང་ཡོད་འདུག་ཟླ་འདིའི་ཚེས་14ཉིན་རྒྱལ་སྤྱིའི་བོད་དོན་ལས་ཁུངས་ཀྱི་གཙོ་སྐྱོང་འོག་ཨ་མི་རི་ཀ་དང་ཡུ་རོབ་བཅས་ནས་རྒྱལ་སྤྱི་བའི་གཞུང་འབྲེལ་མིན་པའི་ཚོགས་པ་14དྲ་ལམ་བརྒྱུད་ནས་འཛོམས་ཏེ་སྡེ་དགེ་ཕྱོགས་ཀྱི་དཀའ་ངལ་གནད་དོན་དང་འབྲེལ་ནས་བགྲོ་གླེང་གནང་ཡོད་འདུག་པ་དང་། སྐབས་དེར་ཁོང་རྣམ་པས་བོད་ནང་རྒྱ་ནག་གཞུང་གིས་ཆུ་ཤུགས་གློག་ཁང་དང་གཏེར་ཁ་སྔོག་འདོན་སོགས་ཀྱི་ལས་གཞི་འདྲ་མིན་འོག་བོད་མི་ཚོ་བའི་ཕ་མེས་ཡང་མེས་ནས་འཚོ་སྡོད་བྱེད་ཡུལ་གྲོང་སྡེ་དང་གནས་སྤོ་བའི་ཁྲོད་ལོ་རྒྱུས་རང་བཞིན་ལྡན་པའི་དགོན་པ་རྩ་ཆེན་ཁག་རྩ་མེད་བཟོ་བཞིན་པའི་གནས་སྟངས་དང་། བོད་ནང་གི་བུ་ཕྲུག་རྣམས་རྒྱ་ནག་གཞུང་གིས་བཙུགས་པའི་བཅའ་སྡོད་སློབ་གྲྭ་ཁག་ནང་བཅུག་སྟེ་བོད་མི་རིགས་རྒྱ་སྒྱུར་གྱི་སྲིད་བྱུས་ལག་བསྟར་བྱེད་བཞིན་པ་སོགས་བོད་ནང་གི་གནས་སྟངས་འདྲ་མིན་ཐོག་བགྲོ་གླེང་གནང་ཡོད་འདུག་དེ་ཡང་རྒྱ་ནག་གཞུང་གིས་ཁམས་སྡེ་དགེ་བའི་རྐང་ཐོག་ཆུ་ཤུགས་གློག་ཁང་ཆེན་པོ་གསར་སྐྲུན་བྱེད་བཞིན་པའི་ལས་གཞི་བའི་འགོག་རྒོལ་ཆེད་བོད་ཀྱི་ས་ཐོག་ཏུ་ལག་པ་མ་འཆང་རོགས་ཞེས་རྒྱལ་སྤྱི་བའི་བོད་དོན་ལས་འགུལ་ཚོགས་པར་སྣ་མང་མཉམ་འབྲེལ་གྱི་རྒྱལ་སྤྱིའི་རང་བཞིན་གྱི་ལས་འགུལ་ཞིག་སྤེལ་འགོ་བཙུགས་ཡོད་པ་དེ་བའི་ཆ་ཤས་ཤིག་ཡིན་འདུག་ཐེངས་འདི་བའི་བགྲོ་གླེང་གི་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁང་གི་བགྲོ་གླེང་གཙོ་སྐྱོང་བ་ར་ཤི་དང་འབུམ་རམས་པ་བློ་བཟང་དབྱངས་མཚོ། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་གཞོན་པ་རྫ་ང་བསྟན་པ་རྒྱལ་མཚན། བོད་དོན་ལས་འགུལ་ལྟེ་གནས་ཁང་གི་འགན་འཛིན་བཀྲས་མཐོང་ལྷ་སྒྲོན། Australia Tibet Council ཞེས་པའི་བོད་དོན་ལས་འགུལ་ཚོགས་པའི་འབུམ་རམས་པ་ཛེལ་བེད་ཧྥོརྡ། བོད་རང་བཙན་སློབ་ཕྲུག་ཚོགས་པའི་རྒྱ་གར་རྒྱལ་ཡོངས་ཀྱི་འགན་འཛིན་པ་སངས་དང་འཆི་མེད་ལྷ་མོ། བོད་རང་དབང་ཚོགས་པའི་ཇོན་ཇོན་སོགས་ཀྱིས་མཉམ་ཞུགས་ཀྱིས་བགྲོ་གླེང་གནང་ཡོད་འདུག་གཟིགས་མོ་ལྷན་རྒྱས། བདུན་འདི་བའི་གལ་ཆེའི་གསར་འགྱུར་ཕྱོགས་བསྡུས་ལེ་ཚན་འདི་ག་མཇུག་སྒྲིལ་བ་ཡིན། གལ་ཏེ་ལྷན་རྒྱས་ནས་བོད་དང་རྒྱལ་སྤྱི་བའི་གསར་འགྱུར་རྒྱས་པ་ཁག་གསན་གཟིགས་གནང་འདོད་ཡོད་ཚེ། ང་ཚོའི་ཡུ་ཊུབ་དང་ངོ་དེབ་ཨིན་སི་ཊ་གྷ་རམ་བཅས་ཀྱི་ཐོག་ལ་ བོད་ཀྱི་བང་ཆེནའམ་ཡང་ན་Tibet Express དྲ་ཚིགས་ཐོག་ནས་གསན་གཟིགས་གནང་རྒྱུ་ཡོད་པས། འདི་དོན་ལྷན་རྒྱས་ནས་དགོངས་འཇགས་གནང་རོགས། ང་ཚོའི་ཐེངས་རྗེས་མའི་ལེ་ཚན་ནང་ཡང་བསྐྱར་བསྐྱར་དུ་མཇལ་ཡོང་། བཀའ་དྲིན་ཆེ།